དབྱིན་ཇིའི་སྲིད་བློན་སྐུ་ཞབས་བྷོ་རིས་ཇོན་སོན་གྱིས་དབྱིན་ཇི་ཡུ་རོབ་སྤྱི་མཐུན་གྱི་ཁོངས་ནས་ཁ་བྲལ་ལོགས་སུ་ཐོན་རྒྱུའི་དམིགས་ཡུལ་དེ་སྒྲུབ་ཐབས་ཀྱི་ཆ་ཤས་སུ་གྲོས་ཚོགས་ཀྱི་ལས་དོན་ཕྱིར་བཤོལ་གནང་རྒྱུའི་ཐག་གཅོད་གནང་བ་དེར། གཟའ་འཁོར་འདིའི་གཟའ་མཇུག་ཏུ་དབྱིན་ཇིའི་རྒྱལ་ས་ལོན་ཌོན་དང་གྲོང་ཁྱེར་མན་ཆེ་སི་ཊར་དང་བྷར་མིང་ཧམ་དང་བྷི་རི་སི་ཊོལ་གཙོས་པའི་དབྱིན་ཡུལ་རྒྱལ་ཡོངས་ཀྱི་ནང་ལ་མི་མང་སྟོང་ཕྲག་མང་པོས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་རེད། དབྱིན་ཇིའི་མི་མང་གི་ངོ་རྒོལ་དེའི་རྒྱུ་རྐྱེན་དེ་ནི་དབྱིན་ཡུལ་འདི་བཞིན་ཡུ་རོབ་སྤྱི་མཐུན་གྱི་ཁོངས་ནས་ཕྱིར་འཐེན་བྱེད་རྒྱུའི་དུས་མཚམས་གལ་ཆེན་ཞིག་ཏུ་འཁེལ་ཡོད་པ་དང་། ཕྱོགས་གཅིག་ཏུ་སྲིད་བློན་བྷོ་རིས་ཇོན་སོན་གྱི་གཞུང་འཛིན་རྙིང་ལུགས་རྩ་འཛིན་ཚོགས་པས་ཡུ་རོབ་སྤྱི་མཐུན་དང་མཉམ་དུ་གྲོས་མཐུན་ཞིག་བྱུང་མིན་ལ་མ་ལྟོས་པར། དུས་བཀག་ཚེས་ཆ་ཕྱི་ཟླ་10པའི་ཚེས་31གི་ཉིན་མོ་དབྱིན་ཇིས་ཡུ་རོབ་སྤྱི་མཐུན་ནས་ཕྱིར་འཐེན་བྱེད་རྒྱུའི་སེམས་ཐག་གཙང་བཅད་ཀྱིས་དམིགས་ཡུལ་དེ་སྒྲུབ་ཐབས་བྱེད་བཞིན་པ་དང་། ཡང་ཕྱོགས་གཞན་དེར་ཕྱོགས་འགལ་ལས་རྩོལ་ཚོགས་པས་ཡུ་རོབ་སྤྱི་མཐུན་དང་མཉམ་དུ་གྲོས་མཐུན་ཞིག་མ་བཞག་པར་ཕྱིར་འཐེན་བྱ་རྒྱུ་འདི་ནི་དབྱིན་ཡུལ་གྱི་ཐོག་ལ་གྱོང་གུན་གྱི་གོད་ཆག་ཚབས་ཆེན་ཞིག་ལ་ངོས་འཛིན་བྱེད་བཞིན་དུ། དབྱིན་ཇིའི་སྲིད་བློན་སྐུ་ཞབས་བྷོ་རིས་ཇོན་སོན་ལ་ཁ་གཏད་གདོང་ལེན་བྱས་ཡོད་པ་རེད། དེར་བརྟེན་ཕྱོགས་འགལ་ལས་རྩོལ་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ཚོ་དང་གཞུང་འཛིན་རྙིང་ལུགས་ཚོགས་པའི་གྱེན་ལོག་འཐུས་མི་འགའ་ཞིག་མཉམ་འབྲེལ་གྱི་ཐོག་ནས་སྐུ་ཞབས་བྷོ་རིས་ཇོན་སོན་གྱིས་གྲོས་མཐུན་མེད་པར་ཡུ་རོབ་སྤྱི་མཐུན་ནས་ཕྱིར་འཐེན་བྱེད་རྒྱུའི་འཆར་གཞི་དེ་འགོག་ཐབས་བྱས་ཡོད་པ་རེད། མཐའ་དོན་དུ་ཁ་སང་གཟའ་མིག་དམར་གྱི་ཉིན་མོ་གྲོས་ཚོགས་ཀྱི་ནང་ལ་འོས་བསྡུ་བྱས་པ་དེའི་ནང་ལ་ཕྱོགས་འགལ་ཚོགས་པ་ཁག་དང་སྲིད་བློན་ཇོན་སོན་རང་ཉིད་ཀྱི་ཚོགས་པའི་གྱེན་ལོག་འཐུས་མི་འགའ་ཞིག་གིས་གྲོས་མཐུན་ཞིག་མེད་པར་དབྱིན་ཇི་ཡུ་རོབ་སྤྱི་མཐུན་ནས་ཕྱིར་འཐེན་བྱ་ཐབས་དེ་འགོག་ཐབས་སུ་དམིགས་པའི་གྲོས་གཞི་བཏོན་པ་དེར། 328. The noes to the left, 301. རྒྱབ་སྐྱོར་གྱི་འོས་གྲངས་328དང་ཁ་གཏད་འོས་གྲངས་301གི་ཁྱད་པར་གྱི་ཐོག་ནས་རྒྱལ་ཁ་ཐོབ་པའི་རྐྱེན་གྱིས་སྲིད་བློན་སྐུ་ཞབས་བྷོ་རིས་ཇོན་སོན་གྱིས་སྔ་སྣུར་འོས་བསྡུ་ཞིག་བྱེད་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། སྲིད་བློན་བྷོ་རིས་ཇོན་སོན་གྱིས་གསུངས་དོན། The leader of the opposition has been begging for an election for 2 years. ཕྱོགས་འགལ་ཚོགས་པའི་འགོ་ཁྲིད་ཚོས་ལོ་2ཙམ་སྔོན་ནས་རྒྱལ་ཡོངས་འོས་བསྡུ་བྱེད་དགོས་པའི་དགོས་འདུན་བཏོན་པ་ལྟར། ད་རེས་ངས་ཀྱང་འོས་བསྡུ་སྔ་སྣུར་བྱེད་རྒྱུ་ལས་དེ་མིན་གྱི་གདམ་ག་གཞན་མི་འདུག་ཅེས་གསུངས་ཡོད་པ་རེད། དེ་རིང་གཟའ་ལྷག་པའི་ཉིན་མོ་དབྱིན་ཇིའི་གྲོས་ཚོགས་ཀྱིས་གྲོས་མཐུན་མེད་པར་ཕྱིར་འཐེན་འགོག་ཐབས་ཀྱི་གྲོས་གཞི་ཞིག་གཏན་འབེབས་གནང་རྒྱུར་གྲོས་གླེང་གནང་གི་ཡོད་པ་དང་། དབྱིན་ཇིས་ཡུ་རོབ་སྤྱི་མཐུན་གྱི་ཁོངས་ནས་ཕྱིར་འཐེན་བྱེད་རྒྱུར་མང་མོས་འོས་བསྡུ་ཞིག་བྱས་ཏེ་ལོ་3ལྷག་ཙམ་སོང་བའི་རྗེས་སུ། ཁ་སང་སྲིད་བློན་ཇོན་སོན་གྱི་དམིགས་ཡུལ་དེ་ལ་ཕམ་ཉེས་ཆེན་པོ་ཞིག་བྱུང་བའི་རྐྱེན་གྱིས། དབྱིན་ཇིས་ཡུ་རོབ་སྤྱི་མཐུན་ནས་ཕྱིར་འཐེན་གྱི་གནད་དོན་དེ་ཐག་གཅོད་མ་ཐུབ་པར་ལྷག་སྟེ། གྲོས་མཐུན་མེད་པར་ཕྱིར་འཐེན་རྙོག་གཞི་ཅན་ཞིག་བྱེད་དགོས་པ་དང་། ཡང་ན་དབྱིན་ཇིས་ཕྱིར་འཐེན་བྱེད་ཐབས་དེ་རྩ་བ་ནས་མཚམས་འཇོག་བྱེད་སྲིད་པ་བཅས་ཀྱི་ཆབ་སྲིད་ཀྱི་གནས་སྟངས་ངེས་གཏན་མེད་པ་ཞིག་ནང་ལ་ལྷུང་ཡོད་པ་རེད།